ད་རེས་ད་ས་གནས་སྦེལ་ཇམ་ཡ་ཨ་ནི་བོད་རིགས་ཚོགས་པ་གཙོ་བོར་གྱུར་པའི་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་། ཤེས་རབ་སྣང་བྱེད་སློབ་གྲྭ། བོད་ཀྱི་གཞོན་ནུ་ལྷན་ཚོགས། བོད་ཀྱི་བུད་མེད་ལྷན་ཚོགས། ཨ་ནི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་ས་གནས་མདོ་སྨད་ཚོགས་པ། ས་གནས་དབུས་གཙང་ཚོགས་པ། འདུག་སེ་བྱས་ཨ་ནི་ཚོགས་པ་ཁག་བདུན་གྱིས་མཉམ་དུ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་དགུང་གྲངས་85ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ལ་ཡ་ཨ་ནི་དགའ་བཞིན་སྤྲོ་བཞིན་དུ་ཨ་ནི་སྲུང་བརྩི་ཞུ་གི་ཡོད་ཞུ་ཡ་ཡིན། རྩ་བའི་བྱས་ན་དུས་རྒྱུན་ང་ཚོ་དེ་སྐུ་ཡི་འཁྲུངས་སྐར་དེ་དཔེ་མཛད་སྒོ་གྲ་རྒྱས་པོ་ཞེ་པོ་ཚོགས་ཀྱི་ཡོད་རེད། དེ་ལས་ད་རེས་རྒྱ་ནག་ནས་བྱུང་བའི་ཏོག་དབྱིབས་ནད་དུག་གི་རྐྱེན་པས་ད་ས་གནས་སྦེལ་ཇམ་ནང་ལོགས་ལ་ཡ་མི་50ཡས་འཛོམས་མ་ཆོག་པའི་གནས་སྟངས་ཅིག་ཡོད་རེད་ཁྲིམས་ཀྱི། བྱས་ཙང་དེ་རིང་འདི་ལ་ཡ་ང་ཚོ་ཚོགས་པ་ཁག་གི་ཚོགས་གཙོ་ཚོགས་གཞོན། དྲུང་ཆེ་དྲུང་ཆེ། ཨ་ནི་དེ་ནས་ང་ཚོ་ICTགི་འགན་འཛིན། ཨ་ནི་སྐུ་ངོ་དོན་གཅོད། ད་ག་ནང་བཞིན་གྱི་མེ་ཏོག་རིན་པོ་ཆེ་དང་ཨ་ནི་སྐུ་ཞབས་རྣམ་པ་ཚོ་དེ་ལ་ཡ་ཆེད་དུ་མངགས་ནས་ཕེབས་གནང་བྱས་རྒྱལ་བ་རིན་པོ་ཆེ་སྐུ་ཡི་འཁྲུངས་སྐར་གྱི་བསང་གསོལ་སྔོན་འགྲོ་གནང་བཞིན་པ་ཡིན་ཞུ་ཡ་ཡིན། མཛད་རིམ་དེ་ད་ལྟ་རྗེས་སུ་དུ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། དགུང་གྲངས་85ལ་ཕེབས་པའི་སྐུ་ཡི་གྱ་སྟོན་ཉིན་མོ་དེ་དེ་རིང་ང་ཚོ་སྦེལ་ཇམ་ས་གནས་ཨན་ཊི་ཝར་པན་ལ་ཡ་ཨ་ནི་སྐུ་ངོ་དོན་གཅོད་སྐུ་བཞུགས་ཐོག་ལ་ཡ་སྦེལ་ཇམ་བོད་རིགས་ཚོགས་པ་དང་ཚོགས་པ་ཁག་མཉམ་རུབ་ཐོག་ནས་སྲུང་བརྩི་ཞུ་གི་ཡོད་རེད། འདི་ལ་ཚང་མ་ལོག་འདུག་ཅེས་དགའ་དད་སྤྲོ་གསུམ་ངང་ནས་ཕེབས་པ་རེད། དེ་ཡང་ང་རང་ཚོའི་ངོས་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་གི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་འདི་ལ་ཡང་འཛོམས་བྱས་སྲུང་བརྩི་ཞུ་གི་ཡོད་རེད། རྩ་བའི་བྱས་ན་ང་ཚོ་སྦེལ་ཇམ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཡི་འཁྲུངས་སྐར་འདི་གྲ་རྒྱས་པོ་ཞེ་པོ་ཅིག་བཏང་སྲོལ་ཡོད་རེད། མི་མང་པོ་ཞིག་འཛོམས། མི་མང་འདུ་འཛོམས་ཆེན་པོའི་ངང་ནས་བཏང་སྲོལ་ཡོད་པ་ཡིན་ན་ཡང་ད་རེས་ས་གནས་སྦེལ་ཇམ་གྱི་ས་གནས་སྦེལ་ཇམ་ཡ་ད་རྒྱ་ནག་ཝུ་ཧན་ནས་དར་བའི་ནད་ཡམས་ཀྱི་རྐྱེན་པས་ད་མི་50ཡས་འཛོམས་མ་ཆོག་པའི་གནས་སྟངས་འདིའི་འོག་ལ་ཡ་ཚོགས་པ་ཁག་གི་ཚོགས་གཙོ་ཚོགས་གཞོན་དང་ཨ་ནི་དྲུང་ཆེ་དྲུང་ཆེ་རྣམ་པ་ཚོ་འདུག་བྱས་ཚོགས་པ་ཁག་ཚོགས་འདུ་ཞུ་གི་ཡོད་པ་སོང་ཙང་འདི་ད་རེས་ཞུ་ཐུབ་ཡ་འདི་ཡང་དཔེ་མི་སྲིད་དགའ་པོ་བྱུང་སོང་། Also commemorating today is the courage and the repression that these people face. So I won't be longer, but I would like to thank you all for this kind invitation and celebration, and I wish His Holiness many more years to live and to be with us, as it is very important for all of us. Thank you. ང་རང་ཚོ་ལ་ད་དུས་ཆེན་སྲུང་བརྩི་བྱེད་ཀྱི་ཉི་མ་གལ་ཆེ་ཤོས་དེ་རེད། དེ་ཡིན་ཙང་དེ་ཅིག་ཆད་ལྷག་མེད་པའི་ཐོག་ནས་སྲུང་བརྩི་བྱེད་དགོས། ང་རང་ང་ཚོའི་རྣམ་འགྱུར་ཆེན་པོ་ཅིག་དང་ང་ཚོའི་གི་ཨ་ནི་ཅིག་ག་སོགས་རེད། ལས་དོན་གལ་ཆེན་ཞེ་པོ་ཅིག་རེད། ག་རེ་བྱས་ནས་རེད་ཟེར་གྱི་ན་ད་རྒྱུགས་བྱེད་དགོས་ཀྱི་ཡོད་མ་རེད། ད་ང་ཚོ་ལས་ཀྱི་སྣེ་མོ་ཞུ་མཁན་གང་ག་མཁྱེན་དགོས་ཀྱི་ཡོད་རེད། ང་ཚོ་བོད་མི་སྤྱི་བོ་གནམ་བསྟན་ལ་ད་ལྟའི་གནས་སྟངས་འདིའི་ཐོག་ལ་ཨ་ནི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་ཐོག་ཅིག་མེད་མེད་ན་ང་ཚོ་ག་འདྲ་ཅིག་ནང་ཆགས་ཡོད་མེད་འདི་ང་ཚོ་ཚོད་དཔག་ཐུབ་དགོས་རེད། འཛམ་བུ་གླིང་འདིའི་ནང་ལ་སྐྱབས་བཅོལ་བ་ཟེར་ནའི་རེད། སོ་སོའི་ལུང་པ་ནས་ཁ་བྲལ་འགྲོ་དགོས་མཁན་ས་ཡ་མང་པོ་ཡོད། ང་ཚོ་ལུང་པ་འདིའི་ནང་ལ་ཡིན་ནའི་ང་ཚོ་ལྷག་པའི་ས་ཡ་མང་པོ་ཡོད་མཁན་ཅིག་ང་ཚོ་ནང་བཞིན་འཁྱག་འཁྱག་བྱས་བོད་ཀྱི་འདུ་འཛོམས་སྒང་ལ་ཨ་ནི་ཅིག་རྒྱལ་དར་བཟོ་དང་ཨ་ནི་ཅིག་བོད་ཀྱི་སོ་སོའི་རིགས་ཀྱི་ཆས་གོས་བོད་ཀྱི་ཞེ་པོ་ཅིག་རྒྱས་སྤྲོས་བྱས་ཨ་ནི་ཅིག་སྤོབས་པ་མཐོ་པོ་རྣམས་བྱས་ཏེ་ང་ཚོ་ལྟ་བུ་གཞན་དག་ལ་མི་འདུག་ཨ། སྙིང་སྟོབས་ཅིག་ག་ནས་སླེབས་པ་རེད། སྤོབས་པ་ཅིག་ག་ནས་སླེབས་པ་རེད། དེ་སྤྱི་ཚོགས་ཁ་ཐོར་སྤྱི་ཚོགས་ཅིག་སྒྲིག་འཛུགས་དང་ལྡན་པའི་ཐོག་ནས་འཛམ་གླིང་ས་ཕྱོགས་ཡོངས་ལ་གཅིག་སྡུད་ཀྱི་ནུས་པ་བཏོན་ཐུབ་པའི་ང་ཚོ་དེ་གནས་སྟངས་དེ་ག་ནས་ཆགས་ཀྱི་རེད། ང་རང་ཚོ་ཡིན་གཅིག་མིན་གཅིག་དགོངས་པ་བཞག་དགོས་གལ་ཆེན་པོ་རེད། མི་རབས་སྔ་རྗེས་ཀྱི་འབད་བརྩོན་བྱས་པ་རེད་ལ་ད་ལྟའི་མི་རབས་ཐོག་ནས་ང་ཚོ་ཡི་འགན་ཡོད་རེད། མ་འོངས་པའི་མི་རབས་ཀྱིས་དེ་ནས་གནང་ཐུབ་མ་ཐུབ་འདི་ང་ཚོའི་འགན་རག་དེ་ཡིན་དུས་ཙང་ནས་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རྗེས་དྲན་འདི་ ང་ཚོའི་བསམ་བློའི་ནང་དོར་མ་ཐུབ་པའི་ཅིག་དགོས་རེད་ཟེར་ཅིག་ཞུ་ཡས་ཡིན། གཉིས་པ་ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་ག་འདྲ་ཞུ་དགོས་ཟེར་ཡིན་ན། ད་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་དང་འབྲེལ་བའི་ཐོག་ནས་གསུང་བཤད་དང་དེ་འདྲ་མང་པོ་གནང་ཡོད། དེ་རིང་གི་འཁྲུངས་སྐར་ཆ་བཞག་པ་ཡིན་ན། ཨ་ནི་དགུང་ལོ་85་ཕེབས་པའི་འཁྲུངས་སྐར་དེ་ཆ་བཞག་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་ད་འབོད་སྐུལ་སོགས་ཅིག་ང་ཚོ་བོད་མི་ཡོངས་ལ་ག་རེ་ཞུ་ཡོད་བྱས་ཡིན་ན། ཨ་ནི་སྤྱན་རས་གཟིགས་རྣམ་སྤྲུལ་གྱི་ངོ་བོའི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་དང་སྤྱན་རས་གཟིགས་ཀྱི་ངོ་བོ་གཅིག་མཚུངས་ཀྱི་མ་ཎི་སྟོང་ཕྲག་རེ་བགྲང་ཤོག་ཨ་གསུངས་ཡོད་པ་རེད། དེ་ཙང་ད་འདི་ང་ཚོས་མ་ཎི་སྟོང་ཕྲག་གཅིག་བགྲང་ཡས་ཀྱི་ཞིབ་ཅིག་དཀའ་ངལ་ཡོད་མ་རེད། འདི་གང་གཱའི་གི་མ་ཆད་པའི་ཅིག་བགྲང་ཡས་ཀྱི་དེ་རིང་ཉིན་མོའི་གི་རྒྱལ་བ་རིན་པོ་ཆེ་གི་བཀའ་གནང་བ་འདི་ང་ཚོས་ལས་འགན་སྒྲུབ་དགོས་ཡ་འདི་རེད། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ཁྱེད་ཀྱིས་གསན་གཟིགས་གནང་བཞིན་པ་འདི་ནི་སྦེལ་ཇམ་བོད་ཀྱི་མེ་ལོང་སྒྲ་བརྙན་ཁ་བརྡའི་ལེ་ཚན་ཡིན། ང་ཚོའི་ལེ་ཚན་ལ་མུ་མཐུད་ནས་གསན་གཟིགས་གནང་བར་དགའ་བསུ་ཞུ། ཨོ། འཛམ་གླིང་ཡུལ་གྲུ་གང་ལ་བཞུགས་པའི་ནི་བོད་རིགས་སྤུན་ཟླ་ཆ་ཚང་ལ་བཀྲ་ཤིས་བདེ་ལེགས། དེ་ནས་ད་དེ་རིང་ནི་ཆ་ཚང་གི་མཁྱེན་གསལ་ལྟར། ཨ་ནི་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་དགུང་ལོ་85་ཕེབས་པའི་སྐུའི་འཁྲུངས་སྐར་ཆགས་བསྡད་ཡོད་རེད། ནམ་རྒྱུན་འདྲ་བྱས་ན་ད་ང་ཚོ་སྦེལ་ཇམ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་གོ་སྒྲིག་འོག་ལ་ད་དེ་རིང་འདྲ་བྱས་ན་སྤྱི་ཟླ་7་པ་ཏ་རིག་6་དགོང་དག་ལ་ང་ཚོ་གོ་སྒྲིག་བྱས་ནས་མ་གི་ལ་ད་ང་ཚོ་ཚོགས་ཁང་དུ་ཚོ་སྔོན་ལ་ཅིག་དཔེ་ཆ་ཚོ་སྤྲད་ནས་གླ་ཚར་བ་དེ་རེད། ད་ཡིན་ན་ཡང་ད་ཁ་ཚོ་དེ་རུ་ཆ་ཚང་ཧ་གོ་བ་ནང་བཞིན་ནི་རྒྱ་མི་གི་ནད་ཡམས་དེ་ད་མ་ལ་འཛམ་བུ་གླིང་གི་ས་ཆ་གང་ས་གང་ལ་ཁྱབ་པ་ནང་བཞིན་ང་ཚོ་སྦེལ་ཇམ་ལ་དེ་ཁྱབ་ཡོད་རེད། ཁྱབ་པ་ནང་བཞིན་ད་གཞུང་གི་བཀའ་རྒྱ་ནང་བཞིན་ང་ཚོ་ལ་མི་ད་ལྟའི་ཆ་དེ་ཡིན་ན་མི་50་ཡས་སྒང་ལ་འཛོམས་ཆོག་གི་ཡོད་མ་རེད། ད་དེ་འདྲ་ཞིག་གི་གནས་སྟངས་ལ་བརྟེན་ནས་ང་ཚོ་དེ་རིང་འདི་བ་ལ་སྦེལ་ཇམ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་སྐབས་བརྒྱད་པ་སྐབས་དགུ་པ་གཉིས་མཉམ་རུབ་ཐོག་ནས་ད་ཅིག་མཉམ་དུ་འཛོམས་པ་དང་དེ་ནས་དེ་སྒང་ལ་ལམ་སྟོན་པ་རྣམ་པ་ཚོ་ཕེབས་བྱས་ང་ཚོ་མི་ཧ་ལམ་40་ཡར་མར་ཅིག་ག་ནས་སྐུའི་འཁྲུངས་སྐར་དེ་ད་ཅིག་སྦེལ་ཇམ་གནས་སྡོད་བོད་རིགས་སྤུན་ཟླ་ཡོངས་ཀྱི་མཚམས་རོགས་བྱས་ནས་དེ་ལ་ང་ཚོ་དེ་རིང་འཁྲུངས་སྐར་ཆ་ཚང་ཅིག་བྱས་བཞག་ཡོད་རེད། ད་དེ་ལ་ཡིན་ན་ཚོགས་བཅར་ལས་ཀྱི་ཆ་ཚང་འདི་དགའ་བ་སྤྲོ་བ་དང་ད་ཅིག་ས་ལ་ཅིག་བྱུང་ནས་སུ་ཚོགས་པ་གྲ་རྒྱས་པོ་ཚོ་བྱུང་སོང་བསམ་ཡ་ལས་ཅིག་འདུག་དེ་ཡིན་ན་ད་གཞི་རིམ་གྱི་མི་མང་ང་ཚོ་ད་ལྟ་ཕེབས་ཐུབ་ཡོད་མ་རེད། མ་ཐུབ་ལ་དེ་ལ་ཡང་ད་ཅིག་ངས་འདི་ནས་གསལ་བཤད་དྲང་མོ་ཅིག་དགོས་མ་རེད། རྣམ་པ་ཚོ་བསམ་ཤེས་བྱེད་ཐུབ་འདུག་བསམ་བསམ་ཅིག་རེད། ང་ཚོ་གཞུང་གི་བཀའ་རྒྱ་ནང་བཞིན་ཨ་ནི་འཛོམས་ཐུབ་ཡོད་མ་རེད། འོ་དེ་འདི་ད་མ་འོངས་པ་ལ་ཡིན་ན་ད་འདི་ཏོག་དབྱིབས་ན་ཚ་འདི་ཡིན་ན་ཉེར་ཉེར་དུ་ཐོན་འགྲོ་བ་དང་ཨ་ནི་མི་མང་ག་དེ་ཡིན་ན་མཉམ་འཛོམས་བྱེད་ཆོག་པ་དང་ཨ་ནི་གོང་ས་སྐྱབས་མགོན་ཡིད་བཞིན་ནོར་བུ་ཡིན་ན་ད་དགུང་ལོ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་ཨ་ནི་སྐྱེ་བ་ཀུན་ཏུ་ཡོངས་དག་བླ་མ། དོན་འགྲུབ་མི་ཆོས་ཀྱི་དཔལ་ལ་ལོངས་སྤྱོད་ནས། ས་ཐོབ་ན་མི་ཡོང་རྡོ་རྗེ་མཆོག་གི་གོ་འཕང་ཉིད་ཐོབ་ཤོག་གོང་ར་ཀུ་རུ་བཞིན་སྐབས་སུ་ཕན་དུ་འདོད་པའི་མ་ལུས་ཤིང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའ་བར་དུ་བརྟན་གྱུར་ཅིག་དེ་དང་ཆབས་ཅིག་ས་གནས་སྦེལ་ཇམ་མདོ་ཁམས་ཆུ་བཞི་སྒང་དྲུག་ལ་ལོ་ངོ་16་རིང་ཞབས་སོར་ཞུ་གནང་མཁན་ཨ་བོ་བཀྲ་ཤིས་ལགས་སུ་ཐུགས་རྗེའི་ལེགས་འབུལ་མཚོན་ཆེད་སྒྲོལ་མའི་ཐང་ཀ་དང་མཇལ་དར་ཕུལ་བ་དང་ཆབས་ཅིག་རྒྱུན་ལས་གསར་རྙིང་དང་གཏན་འཇགས་ཀྱི་སློབ་སྟོན་པ་རྣམ་པ། གཏན་འཇགས་ཀྱི་དྲུང་ཡིག་རྣམ་པ། སྐུ་པར་མཉམ་དུ་བསྒྲོན་པ་དང་ཆབས་ཅིག་མཛད་སྒོ་གཟབ་རྒྱས་ངང་མཇུག་སྒྲིལ་གནང་སོང་།